རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཤུགས་ཆེར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། གཟའ་ཟླ་བའི་ཉིན་གུང་ཙམ་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གསར་བ་བསྐོ་འཇོག་གིས་གསལ་བསྒྲགས་བསྐྱངས་སོང་། གསར་དུ་བསྐོ་འཇོག་བྱས་ཡོད་པའི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛ་ཡ་མཆོག་སུ་ཡིན་མིན་དང་། དུས་ཚོད་འདི་འདྲ་ཅིག་ལ་ལས་གནས་འདི་ལ་བསྐོ་འཇོག་བྱས་པའི་དོན་སྙིང་ལ་སོགས་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་ཕུལ་བྱུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ཕུལ་བྱུང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཚེ་སྐྱིད་ལགས། ཕུལ་བྱུང་ལགས། ད་ལྟ་ཨ་རིའི་གཞུང་གི་ངོས་ནས་བོད་དོན་དམིགས་བསལ་འབྲེལ་མཐུད་པ་འདི་བསྐོ་འཇོག་བྱས་པ་འདིའི་དོན་སྙིང་གཙོ་བོ་དེ་ང་ཚོ་བོད་མི་ཚོ་ལ་ག་རེ་ཆགས་ཡོད་པ་རེད། བོད་མི་ཚོ་ལ་ད་རིང་ཟླ་བ་12པའི་ཚེས་20ཉིན་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་གསལ་བསྒྲགས་གནང་བ་འདི་གི་དོན་ཚན་གསུམ་ཐོག་ནས་བག་ཆགས་ཆེན་པོ་ཆགས་འདུག་གཅིག་ཐོག་ནས་ཨ་མི་རི་ཀའི་གཞུང་དང་ལྷག་པར་དུ་བའི་ཌེན་སྲིད་གཞུང་ཐོག་ནས་བོད་ཀྱི་གནད་དོན་ཐོག་ལ་ཨ་མི་རི་ཀའི་ལོ་རྒྱུས་ནས་ཡོད་པའི་རྒྱབ་སྐྱོར་དེ་དང་། ད་ག་ནང་བཞིན་བོད་ཀྱི་དཀའ་རྙོག་སེལ་ཐབས་ལ་འབད་བརྩོན་གནང་འདོད་ཡོད་པའི་འདུན་པ་ཅིག་གསལ་པོ་ཞེ་པོ་ཅིག་བཏོན་གནང་རེད། འདི་གང་ཡིན་ཞུས་པས་ན། དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་མཛད་འགན་གཙོ་བོ་དེ་བོད་ཀྱི་དཀའ་རྙོག་དེ་རྒྱ་ནག་གཞུང་དང་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ལྷན་དུ་འབྲེལ་མོལ་ཐོག་ནས་ཡོང་ཡག་ལ་འབད་བརྩོན་གནང་ཡག་དེ་ལས་འགན་གཙོ་བོ་ཅིག་ཆགས་བསྡད་པ་རེད། ད་དོན་དག་དང་པོ་དེ་འདི་གནད་འགག་ཆེན་པོ་རེད། གཉིས་པ་འདི་ལ་ད་ལྟའི་ཅིག་གསལ་བསྒྲགས་འདི་གི་ལྕམ་ཨུ་ཛི་ར་ཛེ་ཡ་རིམ་པ་གསུམ་པའི་བློན་ཆེན་གྱི་དེ་ཅིག་གནས་རིམ་ལ་ཡོད་རེད། དེ་དང་མཉམ་དུ་ཁོང་བའི་ཌེན་སྲིད་གཞུང་གི་ལོ་རིམ་ལོ་དང་པོའི་ནང་ལ་བསྐོ་བཞག་གནང་པ་འདི་གིས་བའི་ཌེན་སྲིད་གཞུང་ནས་གནད་དོན་ཐོག་ལ་ཅིག་ཕྱག་ལས་གནང་འདོད་ཡོད་པ་མ་ཚད། ཕྱག་ལས་གནང་ཡག་དེ་གང་མགྱོགས་གནང་འདོད་ཡོད་པ་འདི་བསྟན་གནང་བ་རེད། གང་ཡིན་ཞུས་པས་ན། ཊམ་སྲིད་གཞུང་སྐབས་ལ་ལོ་གསུམ་པའི་རྗེས་ལ་མ་གཏོགས་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་བསྐོས་གནང་ཡོད་མ་རེད། ད་དོན་ཚན་གསུམ་པའི་ཐོག་ནས་བག་ཆགས་ག་ཡོད་ཟེར་ན། ཆབ་སྲིད་ཐོག་ནས་ད་ལྟའི་ཆ་ལ་བོད་ཀྱི་ནང་ལ་གནད་དོན་ཐོག་ལ་རྒྱ་ནག་གཞུང་གི་དམ་དྲག་ཤུགས་ཆེན་པོ་ཞེ་པོ་དང་། བོད་ཀྱི་དཀའ་རྙོག་དེ་འདི་ཅིག་འཛམ་བུ་གླིང་སྤྱིའི་གི་ཅིག་རྒྱབ་སྐྱོར་མེད་པ་བཟོ་ཐུབ་ཡ། བོད་ནང་ལོགས་ལ་བོད་མི་ཚོའི་ངོ་བོ་རྩ་མེད་བཟོ་ཡ་ཐབས་ཤེས་འདི་འདྲས་བྱས་པའི་གནད་དོན་དེ་ལ་ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་གསལ་བསྒྲགས་འདི་འདྲ་གནང་པ་འདི་གིས་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་གནད་དོན་དེ་རྒྱ་ནག་གཞུང་གིས་ཅིག་མེད་པ་བཟོ་འདོད་ཡོད་པ་འདི་ལ་གདོང་ལེན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། དེ་ནས་བུ་ཆུང་ལགས། དེ་རིང་གི་ད་ལྟ་ཨ་རིའི་ཕྱི་སྲིད་ལྷན་ཁང་གི་ངོས་ནས་གསལ་བསྒྲགས་སྤེལ་ཡོད་པ་གི་ཡིག་ཆ་དང་དེ་ཚོ་ཚང་མ་གི་ནང་ལ་ཁོ་ཚོས་ད་ལྟ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་འཇོག་བྱས་ཡོད་པ་དེ་ལ་ནང་དོན་གཙོ་བོ་དེ་ག་རེ་ག་རེ་ལབ་འདུག་ད་འདི་ཨ་རིའི་ཕྱི་སྲིད་བློན་ཆེན་ད་ཁོང་བྷི་ལིན་ཀིན་མཆོག་ནས་ཅིག་བསྐོ་བཞག་དགོས་ཡ་དེ་ད་གཙོ་བོ་ཁོང་རྣམ་པ་གཉིས་ཀ་ད་ལྕམ་ཨུ་ཛི་ར་ཛེ་ཡ་གིས་ད་ག་རང་གསུངས་ནང་བཞིན་བོད་ཀྱི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་ད་དེ་བོད་ཀྱི་གནད་དོན་ཐོག་ལ་ད་ཁོང་རྣམ་པ་ཚོས་ཀྱི་ད་ཕྱག་ལས་གནང་ཡག་གི་འདུན་པ་འདི་འདྲས་ཡིན་པའི་ཅིག་གནད་དོན་ནང་ལ་བཏོན་ཤག་ད་འདི་ང་ཚོས་རྒྱབ་ལྗོངས་ག་རེ་གཟིགས་གནང་དགོས་སྐོར་ཟེར་ན། བའི་ཌེན་སྐུ་ཞབས་ཇོ་བའི་ཌེན་དེ་སྔ་སྲིད་འཛིན་གནང་འདོད་ཡོད་པའི་སྐབས་ཀྱི་ད་འོས་བསྡུའི་བརྒྱུད་ལམ་ཐོག་སྐབས་དེ་བར་2020ཐམ་པའི་ནང་ལ་སྐུ་ཞབས་ཇོ་བའི་ཌེན་མཆོག་ནས་ཡོངས་གྲགས་ཐོག་ནས་གསར་འགོད་གསལ་བསྒྲགས་ཅིག་བསྒྲགས་གཏམ་སྤེལ་གནང་ཡོད། དེའི་ནང་ལོགས་ལ་བོད་ཀྱི་གནད་དོན་དང་རྒྱལ་བ་རིན་པོ་ཆེ་གི་གནད་དོན། བོད་དང་རྒྱ་ནག་དབར་གྱི་དཀའ་རྙོག་གི་གནད་དོན་འདི་ཚོ་ཚང་མ་སེལ་ཡག་ལ་སྐུ་ཞབས་ཇོ་བའི་ཌེན་ལ་འབད་བརྩོན་གནང་གི་ཡིན། གལ་ཏེ་ཁོང་སྲིད་འཛིན་ཆགས་པ་ཡིན་ན་དེ་བཞིན་ལས་འགུལ་སྤེལ་གྱི་ཡིན་གསུངས་གནང་པ། ད་འདི་ད་དངོས་སུ་ད་རིང་ད་ཅིག་ཨ་རི་ཕྱི་སྲིད་ལས་ཁུངས་ཀྱི་གོམ་པ་དང་པོ་སྤོས་པའི་གི་མཚོན་རྟགས་ཅིག་ཆགས་ཀྱི་ཡོད་རེད། དེ་ནས་བུ་ཆུང་ལགས། ད་ལྟ་ལྕམ་ཨུ་ཛི་ར་ཛ་ཡ་མཆོག་ཡིན་ན་སྔོན་མ་བོད་པ་དང་འབྲེལ་བ་ཡོད་པ་གི་ཕྱག་ལས་གནང་མྱོང་ཡོད་རེད་པས། ཡང་ན་རྒྱ་ནག་དང་འབྲེལ་བ་གི་ཕྱག་ལས་གནང་མྱོང་ཡོད་རེད་པས། འདི་ཚོ་སྒང་ལ་ལྟ་ཚུལ་ག་འདྲ་ཡོད་རེད། སྤྱིར་བཏང་ད་ལྟ་ལྕམ་ཨུ་ཛི་ར་ཛ་ཡ་མཆོག་ཡིན་ན་ཨ་མི་རི་ཀ་གི་བློན་ཆེན་རིམ་པ་གསུམ་པ་གི་གོ་གནས་ཡོད་ལ། དེ་འདི་ཧ་ལས་པ་གི་མཐོ་བོ་རེད་འདུག་ད་ད་ལྟ་ཁོ་ཚོའི་བཤད་སྟངས་ཡིན་ན་ཨ་རིའི་སྤྱི་དམངས་དང་མང་གཙོ་འགྲོ་བ་མིའི་ཐོབ་ཐང་གི་དྲུང་ཆེ་འོག་མ་ལབ་གི་འདུག་འོན་ཏེ་ཡིན་དུས་ལྕམ་མོ་རང་སྤྱིར་བཏང་སྔོན་མ་ནས་བོད་པ་གི་སྒང་ལ་ཐུགས་ཁུར་ལབ་ན་འདྲ་དོ་སྣང་དེ་འདྲའི་གནང་མཁན་ཅིག་རེད། ལགས་རེད། ད་ལྟ་ད་ཨ་མི་རི་ཀའི་ལུགས་སྲོལ་ཐོག་ནས་ཅིག་ཕྱི་སྲིད་བློན་ཆེན་ལ་དྲུང་ཆེ་ཟེར་ཡ་མཚན་གནས་འདི་བྲིས་ཀྱི་འདུག་བ། ད་ཡང་འདི་ང་ཚོ་རྒྱ་གར་ལྟ་བུ་ཡིན་ན་དྲུང་ཆེ་ཟེར་ན་བློན་ཆེན་ལས་མར་དམའ་གི་རེད། འདི་ཡིན་དུས་ད་ཨ་རིའི་གི་ཕྱི་སྲིད་དྲུང་ཆེ་དང་ཕྱི་སྲིད་བློན་ཆེན་ཟེར་ན་ཅིག་དོན་གཅིག་པ་བྱེད་དགོས་རེད། ད་ངས་ཐ་སྙད་བེད་སྤྱོད་བྱས་ཕྱི་སྲིད་བློན་ཆེན་ཟེར་ན་ང་ཚོ་བོད་མི་ཚོ་གོ་བདེ་བ་བཟོ་རོགས་བྱས་འདི་ཞུ་གི་ཡོད། ཁོང་གིས་ད་ལྟ་དེ་སྔ་ལྕམ་ཨུ་ཛི་ར་ཛེ་ཡ་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལ་ཕྱག་ལས་གནང་མྱོང་མཁན་ཅིག་ཕྱག་ལས་གནང་མྱོང་བ་མ་ཟད། ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་ནང་ལ་ཕྱག་ལས་གནང་། ད་ག་ནང་བཞིན་སྡེ་ཚན་ནང་ཕྱག་ལས་གནང་པའི་སྐབས་ཀྱི་བོད་ཀྱི་གནད་དོན་ཐོག་ལ་ཅིག་འབྲེལ་བ་ཡོད་པ་དང་། རྒྱ་ནག་མཉམ་དུ་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མོལ་གྱི་གནས་ཚུལ་ཐོག་ལ་ཨ་རིའི་སྐུ་ཚབ་ཀྱིས་ཅིག་གཙོ་འཛིན་གནང་བྱས། རྒྱ་ནག་མཉམ་དུ་བོད་ཀྱི་གནད་དོན་གླེང་བ་འདི་འདྲའི་གནས་ཚུལ་བྱུང་ཡོད་རེད། ད་ག་ནང་བཞིན་ཁོང་ཡང་ཨ་རིའི་གི་ལྡི་ལི་ལ་ཡོད་པའི་གཞུང་ཚབ་ནང་ལ་ཅིག་ཕྱག་ལས་གནང་མྱོང་མཁན་ཡོང་དུས། ལྡི་ལི་ལ་ཡོད་པའི་ཨ་རིའི་གཞུང་ཚབ་པ་ལས་བྱེད་མང་ཆེ་གིས་བོད་ཀྱི་གནད་དོན་ཐོག་ག་ལ་གང་འཚམ་མཁྱེན་ཐུབ་ཡ་ཅིག་ཆགས་འདུག་གང་ལྟར་གནད་དོན་འདི་ཚོ་དང་གཟིགས་གནང་བ་ཡིན་པ་ཡིན་ན། སྐུ་ཞབས་ལྕམ་ཨུ་ཛ་ཛེ་ཡ་དེ་སྔའི་དམིགས་བསལ་འབྲེལ་མཐུད་སྐུ་ཚབ་དང་མ་འདྲ་བ་བོད་ཀྱི་གནད་དོན་ཐོག་ལ་ད་ལྟ་མཛད་འགན་བཞེས་པ་རང་ནས་ཅིག་ག་ལ་གང་འཚམ་མཁྱེན་མཁན་ཅིག་ཆགས་ཡོད་ཞུ་ན་ནོར་གྱི་ཡོད་མ་རེད་བསམ་གྱི་འདུག་ལགས་སོ། དེ་ནས་བུ་ཆུང་ལགས། ད་སྤྱིར་བཏང་སྔོན་མ་ང་ཚོའི་ད་ལྟ་ཨ་རིའི་ཕྱི་སྲིད་ལྷན་ཁང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ཚོ་ད་སྲིད་འཛིན་བུ་ཤི་གི་སྐབས་ཡིན་ན་འདྲ། ཨོ་བྷ་མ་གི་སྐབས་ཡིན་ན་འདྲ། ཁོ་ཚོ་དང་མཉམ་དུ་རྒྱ་ནག་ལ་ཕེབས་བྱས་ཆེས་མཐོ་གི་གཞུང་འབྲེལ་མི་སྣ་དེ་འདྲའི་མཇལ་འཕྲད་དང་དེ་འདྲའི་གི་གོ་སྐབས་བྱུང་ཡོད་རེད་བ། ད་ད་ཐེངས་ད་ལྟ་འདི་སྲིད་འཛིན་སྔོན་མ་ཊམ་གི་སྐབས་ལ་ད་ཟླ་བ་ཁ་ཤས་ལ་མ་ཤེས་ཕལ་ཆེར་ལས་གནས་དེ་ལས་ཀ་བྱེད་ཡ་དེ་རག་ཡོད་མ་རེད། ད་ད་ཐེངས་ད་ལྟ་ལྕམ་ཨུ་ཛི་ར་ཛ་ཡ་མཆོག་ཨ་རི་དང་རྒྱ་ནག་གཉིས་ཆ་གི་འབྲེལ་ལམ་དེ་སྔོན་མ་ནང་བཞིན་མ་ཡིན་པ་ཇེ་སྡུག་ལ་སོང་ཡོད་རྒྱུ་སྐབས་འདི་འདྲའི་ཅིག་ལ། ལྕམ་མོ་རང་ལ་ལས་གནས་འདིའི་སྒང་ལ་ནུས་པ་འདོན་ཡ་གི་གོ་སྐབས་ཆེ་བ་ཡོད་རེད་པས། ཡང་ན་ག་འདྲ་ཅིག་ག་འགྱུར་གི་རེད། ལགས་རེད། ད་བོད་ཀྱི་དཀའ་རྙོག་སེལ་ཡག་ལ་ཅིག་རམ་འདེགས་ཞུ་ཡག་དང་རྒྱབ་སྐྱོར་གནང་ཡག་གི་ཅིག་ལས་འགུལ་ཐོག་ལ་ལྕམ་ཨུ་ཛི་ར་ཛེ་ཡ་ལ་ཕྱག་ལས་གནང་ཡག་གི་ཅིག་ལམ་ཟུར་གཉིས་ཡོད་རེད། ལམ་གཅིག་དེ་རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་གནང་བྱས་གནད་དོན་འདི་ཚོ་བསླང་ཡག་དང་། བོད་ཀྱི་དཀའ་རྙོག་དེ་ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེ་གིས་གཉིས་སྨན་གྱི་ལམ་ཅིག་སྲོལ་གཏོད་གནང་ཡོད་རེད། འདི་ན་འདི་རྒྱ་ནག་གཞུང་གིས་མཁྱེན་དགོས་ཡ་དང་། འདི་གལ་སྲིད་མ་གནང་བ་ཡིན་ན་རྒྱལ་སྤྱིའི་སྤྱི་ཚོགས་ད་ལྟ་ད་ང་ཚོ་དངོས་སུ་ཨ་མི་རི་ཀའི་གཞུང་ལྟ་བུ་ཡིན་པ་ཡིན་ན་རྒྱ་ནག་མཉམ་དུ་འབྲེལ་ལམ་གྱི་གནད་དོན་ཐོག་ལ་ཅིག་བག་ཆགས་ཡོང་གི་ཡོད་པ་འདི་འདྲ་གསལ་བཤད་གནང་ཡ་གི་ལམ་གཅིག་ཡོང་གི་རེད། ལམ་འདིའི་ཐོག་ལ་ད་ལྟའི་ཕྱོགས་གཅིག་ནས་བྱས་ན་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་བསམ་བློ་ཕུགས་སུ་དོག་པོ་བཏང་པ་ཡིན་ན་གཅིག་བྱས་ན་འབྲེལ་བ་དེ་དེ་ཙམ་ཡོང་ཐུབ་ཀྱི་ཡོད་མེད་ད་ལྟ་ཞུ་ཐུབ་མི་འདུག་ཡིན་པ་ཡིན་ནའི་ལྕམ་ཨུ་ཛ་ཛེ་ཡ་གི་མཚན་གནས་དེ་མཐོ་པོ་ཞེ་དྲག་ཡོད་དུས་རྒྱ་ནག་གཞུང་གིས་གལ་ཏེ་ཅིག་ཡ་ལན་མ་བྱས་པ་ལྟ་བུ་བྱས་པ་ཡིན་ན་རྒྱ་ནག་རང་ལ་གྱོང་རག་ཡ་གི་གནས་སྟངས་ཅིག་ཆགས་ཐལ། ད་ལམ་གཉིས་པ་དེ་བའི་ཌེན་སྲིད་གཞུང་ཐོག་ནས་བོད་ཀྱི་དཀའ་རྙོག་གི་གནད་དོན་ལྟ་བུ་ལ། རྒྱལ་སྤྱིའི་སྤྱི་ཚོགས་མཉམ་དུ་རྒྱལ་སྤྱིའི་གཞུང་གཞན་དང་མཉམ་དུ་ལས་འགུལ་སྤེལ་བྱས་གང་ལྟར་མཉམ་རུབ་ཐོག་ནས་བོད་ཀྱི་གནད་དོན་དེ་བསླང་ཡག་འདི་འདྲ་ཕྱག་ལས་གནང་གི་ཡིན་གསུང་གི་ཡོད། འདི་ཡིན་པ་ཡིན་ན་ལམ་འདི་ལྕམ་ཨུ་ཛ་ཛེ་ཡ་གནང་བསྡད་དང་གནང་བ་ཡིན་པ་ཡིན་ན་རྒྱལ་ཁབ་གཞན་གྱིས་ཁོང་མཉམ་དུ་ཅིག་བཀའ་མོལ་གནང་ཡག་ལས་ཕར་ཕྱོགས་རྒྱལ་ཁབ་གཞན་འདི་གི་ཅིག་བློན་གནད་ཡོད་མི་སྣ་དང་བཀའ་མོལ་གནང་ཐུབ་ཡག་གི་ད་ཁོང་གི་མཚན་གནས་དང་འདྲ་མཉམ་འདི་འདྲ་ཡོང་ཡག་འདི་རེ་བ་ཆེ་ཡོད་དུས། དོན་དག་དངོས་སུ་ད་གནད་དོན་འདི་འདྲའི་ཐོག་ནས་ཁོང་གིས་གནང་ཐུབ་ཡག་གི་དེ་ཐབས་ཤེས་དེ་ཡོད་རེད། ལགས་སོ། དེ་ནས་བུ་ཆུང་ལགས། ད་སྤྱིར་བཏང་ད་ལྟ་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ད་འཛིན་སྐྱོང་སྲིད་གཞུང་སྔོན་མ་དང་མ་འདྲ་བ་ཅིག་ལ་ཨ་རིའི་དམིགས་བསལ་བོད་དོན་འབྲེལ་མཐུད་པ་དེ་གང་ལ་གང་འཚམ་གྱི་ཐོག་ནས་དུས་ཚོད་ཐུང་ཐུང་གི་ནང་ལ་བཞག་སོང་། འདི་བོད་མི་ཚོ་ལ་མཚོན་ན་གཏམ་བཟང་རེད། ཉི་མ་ཁ་ཤས་ཀྱི་སྔོན་ལ་ཨ་མི་རི་ཀ་གི་གྲོས་ཚོགས་གོང་འོག་གཉིས་ཆ་གི་ཆབ་སྲིད་ཚོགས་པ་གི་གྲོས་ཚོགས་འཐུས་མི་ཐུན་མོང་གི་ཐོག་ནས་ཡ་ད་ལྟ་ལྕམ་ཨུ་ཛི་ར་ཛ་ཡ་མཆོག་གི་མཚན་ཐོག་ལ་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་དོན་ཚན་10་ཐམ་པ་ཞུ་གཏུག་བྱས་ཡོད་པ། ཨ་ནི་ཨ་རིའི་གྲོས་ཚོགས་ངོས་ནས་ཡང་ད་ལྟ་བོད་དོན་དམིགས་བསལ་འབྲེལ་མཐུད་པ་མགྱོགས་པོ་བསྐོ་དགོས་ཀྱི་རེད་ལབ་ནས་ཅིག་གཏམ་བཤད་ད་དེ་འདྲ་བྱས་ཡོད་པ། འདི་ཚོ་ཅིག་དོ་སྣང་ཆེན་པོ་ཅིག་བྱུང་སོང་། འདི་ཚོ་གི་ཤུགས་རྐྱེན་ཐེབས་ཡོད་ན་ད་ཐེངས་ཇོ་བྷའི་ཌེན་གྱི་མགྱོགས་པོ་བསྐོ་འཇོག་བྱེད་ཡ་དེ། ད་འདི་ཚོའི་ཤུགས་རྐྱེན་ཐེབས་ཡོད་སྲིད་ཀྱི་རེད། འདི་ཚོའི་ཤུགས་རྐྱེན་ཐེབས་མེད་ལ་མ་ལྟོས་པར་ད་ལྟའི་གནས་ཚུལ་འདི་ཚོས་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྒྱབ་ལྗོངས་འདི་ཨ་མི་རི་ཀའི་གཞུང་མང་གཉིས་ཐོག་ལ་ལྷག་པར་དུ་མང་ཚོགས་དཀྱིལ་ལ་བོད་གནད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་མངོན་གསལ་དོད་པོ་བྱས། མང་ཚོགས་ཀྱི་རྒྱབ་སྐྱོར་འདི་ཨ་མི་རི་ཀའི་ཆབ་སྲིད་འགྲོ་ལུགས་ཐོག་ནས་གྲོས་ཚོགས་ཀྱི་འཐུས་མི་ཁོང་རྣམ་པ་ཚོ་གིས་ཡ་ཐུགས་འགན་བཞེས་བྱས་འདི་ད་འཛིན་སྐྱོང་ལ་ཕར་ངོ་སྤྲོད་ཞུ་ཡ་དང་རྒྱ་ནག་གཞུང་ངོ་སྤྲོད་ཞུ་ཡ་དེ་ལས་དོན་ཆགས། འདི་ཡིན་དུས་ང་ཚོའི་ཨ་མི་རི་ཀའི་ལོ་རྒྱུས་ནང་ལ་གྲོས་ཚོགས་ཀྱི་གོང་འོག་གཉིས་ལ་ཆབ་སྲིད་ཚོགས་པ་སུ་ཡིན་མིན་མ་ལྟོས་པར་བོད་ཀྱི་གནད་དོན་ཐོག་ལ་མུ་མཐུད་ནས་ཅིག་རྒྱབ་སྐྱོར་བྱེད་ཡ་དང་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་རྒྱབ་སྐྱོར་བྱེད་ཡ་གི་གཙོ་བོ་དེ་ད་འདི་ཆགས་དང་། འདི་གནད་དོན་འདི་ཚོ་དང་འབྲེལ་བའི་དཔེར་ན་ད་ལྟའི་བཀའ་མོལ་གནང་ཡ་གི་ཨ་རིའི་གྲོས་ཚོགས་འཐུས་མི་ད་60་ལྷག་ཙམ་གྱི་ཕྱག་བྲིས་ཕུལ་ཡ་འདི་གི་གནད་དོན་དེ། ཕྱག་བྲིས་འདི་བཟོས་པའི་སྐབས་ལ་ཁོང་རྣམ་པ་གྲོས་ཚོགས་འཐུས་མི་ཁོང་རྣམ་པ་ཚོ་གིས་ད་དབུས་བོད་མིའི་སྒྲིག་འཛུགས་ལ་བཀའ་བསྡུར་གནང་། ང་ཚོའི་ལས་ཁུངས་ལ་བཀའ་བསྡུར་གནང་ནས་གང་ལྟར་གནད་དོན་འདི་ཚོའི་ཐོག་ལ་ཅིག་འགྲེལ་བརྗོད་བྱུང་བའི་རྗེས་ལ་གཏན་འབེབས་གནང་བ་ཆགས་འདུག་འདི་ག་རེ་བྱས་ནས་ཞུས་ཡོད་རེད་ཟེར་བས་ན། ཁོང་རྣམ་པ་ཚོ་གི་གྲོས་ཚོགས་འཐུས་མི་ཁོང་རྣམ་པ་ཚོ་ལྕམ་ཨུ་ཛ་ཛེ་ཡ་རིང་མིན་ད་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་བཞག་ཡིན་པ་དེ་ཁོང་རྣམ་པ་ཚོ་མཁྱེན་བྱས། ད་དམིགས་བསལ་འབྲེལ་མཐུད་སྐུ་ཚབ་གནང་ཚར་བ་ཡིན་ན་ལམ་སང་ཕྱག་ལས་གནང་དགོས་དོན་དེ་གཙོ་བོ་དེ་ག་རེ་ཡིན་མིན་འདི་ཚོ་མར་གཏན་འབེབས་གནང་བྱས། ད་ལྟ་དོན་ཚན་10་དེ་ད་འདིའི་ནང་གཟིགས་གནང་བ་ཡིན་ན་ཅིག་ འཕྲལ་སེལ་གྱི་གནད་དོན། ཕུགས་རྒྱང་རིང་པོ་ཆེན་པོ་གནད་དོན་འདི་ཚོ་ཚང་མ་གསལ་ཡོད་རེད། བོད་ཀྱི་ཁོར་ཡུག་གནད་དོན། བོད་ཀྱི་ཅིག་ཆབ་སྲིད་ཀྱི་གནད་དོན། རྒྱལ་བ་རིན་པོ་ཆེ་གི་གནད་དོན། ད་ག་ནང་བཞིན་ང་ཚོ་ཅིག་བཙན་བྱོལ་ནང་ལོགས་གནད་དོན་ཆ་བཞག་ན་བལ་ཡུལ་ནང་ལ་བོད་མིའི་གི་གནད་དོན་འདི་ཚོ་ལ་སོགས་པ་ཚང་མ་ད་ལྟའི་སྙན་ཞུ་འདིའི་ནང་གསལ་པོ་ཞེ་པོ་ཅིག་བཀོད་གནང་བྱས། གང་ལྟར་ལྕམ་ཨུ་ཛ་ཛེ་ཡ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་ཕྱག་ལས་གནང་ཡག་གི་ད་སྒྲོམ་གཞི་འདི་ད་ཁོང་ཚོས་འདི་ངོ་སྤྲོད་ཞུས་པ་འདྲ་པོ་ཅིག་ཆགས་བསྡད་པ་རེད། ལགས་སོ། ད་ལྟ་ཕུན་ཆུང་ལགས་ཀྱིས་གོང་ནས་གསུངས་པ་ནང་བཞིན་གྱི་ཨ་མི་རི་ཀ་གི་གྲོས་ཚོགས་གོང་འོག་གཉིས་ཆ་གི་ཆབ་སྲིད་ཚོགས་པ་ཐུན་མོང་གི་གྲོས་ཚོགས་འཐུས་མི་60་ལྷག་གིས་སྙན་ཞུ་གི་ཡིག་ཆ་དོན་ཚན་10་ཅན་ཞིག་ཡོད་པ་དེ་ད་གཙོ་བོ་བོད་མིའི་སྒྲིག་འཛུགས་དང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཙོ་བྱེད་རྒྱུ་གི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ལ་བོད་དོན་གྱི་སྐོར་བཀའ་བསྡུར་བྱས་བྱས་ཨ་ནི་མཐའ་མ་དེ་ལ་ད་ཕྱོགས་བསྡོམས་ཀྱི་དོན་ཚན་10་གསུང་གི་འདུག་འདིའི་ནང་ལ་ཅིག་ཁ་ཚ་དགོས་གཏུགས་ཀྱི་གལ་ཆེ་ཤོས་དེ་ཚོ་ག་རེ་ག་རེ་བཀོད་འདུག་ད་གལ་ཆེ་ཤོས་ཟེར་ན་ཚང་མ་གལ་ཆེན་པོ་རེད། ད་འདིའི་ནང་ལ་དཔེར་ན་ཕུགས་རྒྱང་རིང་པོ་ཐོག་ཟེར་བ་ན་བོད་ཀྱི་དཀའ་རྙོག་སེལ་ཐབས་ཐོག་ལ་འབྲེལ་མོལ་2010འི་ལོ་ནས་ཅིག་ད་ལྟ་བར་དུ་མ་བྱུང་བའི་འབྲེལ་མོལ་དེ་བསྐྱར་གསོ་བྱེད་དགོས་ཡག་གི་གནད་དོན་ཆེན་པོ་ཞེ་པོ་ཅིག་འདི་ནང་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་བཟོས་གནང་པ་ཆགས་ཡོད། ད་ག་ནང་བཞིན་ཅིག་བོད་ནང་གི་ཆོས་དད་རང་མོས་གནས་ཚུལ་དང་ཡང་དངོས་ཐོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ད་རྒྱ་ནག་གཞུང་གི་བྱ་སྤྱོད་འདི་ཚོ་ལ་ཅིག་གདོང་ལེན་བྱེད་ཕྱོགས་ཅིག་ཨ་མི་རི་ཀའི་གཞུང་ནས་ག་རེ་གནང་དགོས་ཀྱི་ཡོད་པའི་འདི་གསལ་འདུག་དབུས་བོད་མིའི་སྒྲིག་འཛུགས་དང་མཉམ་དུ་འབྲེལ་བ་གནང་བྱས་ག་རེ་གནང་དགོས་ཀྱི་ཡོད་མེད་དེ་ད་ལྟའི་འདིའི་ནང་ནས་ཅིག་གསལ་བཤད་བྱས་འདུག་སྐུ་མདུན་ལྷན་དུ་ད་ཆ་བོད་ཀྱི་ཅིག་དཀའ་རྙོག་སེལ་ཐབས་ལ་སོགས་པ་འདི་ད་ཨ་རིའི་སྲིད་འཛིན་གྱི་ད་ད་ག་ནང་བཞིན་སྲིད་འཛིན་ཐོས་པ་ཨ་རིའི་ཅིག་བློན་ཆེན་རིམ་པའི་གི་སྐུ་མདུན་མཇལ་འཕྲད་ཞུ་བ་ལ་སོགས་པ་གནད་དོན་འདི་ཚོ་ད་འདི་ནང་གི་བསྐྱར་ཟློས་བྱས་ཡོད་པ་འདི་གསལ་པོ་ཞེ་པོ་བྱུང་། ད་ག་ནང་བཞིན་བོད་ནང་གི་ཅིག་ཕར་འགྲོ་ཚུར་འོང་གནད་དོན་ཐོག་ལ་དེ་འགྲེལ་བཤད་བྱ་ཆོག་བོད་ཀྱི་ལོ་རྒྱུས་ཐོག་ནས་གནས་སྟངས་འདི་ག་འདྲས་ཡིན་མེད། གནས་སྟངས་དེ་དཔེར་ན་དེ་སྔ་ལོ་རྒྱུས་ཐོག་རང་དབང་ཡིན་པའི་གནད་དོན་འདི། འདིའི་ཐོག་ལ་ཅིག་ཨ་མི་རི་ཀའི་སྲིད་གཞུང་ཐོག་ནས་གལ་ཏེ་རྒྱ་ནག་གཞུང་གིས་འབྲེལ་མོལ་གནད་དོན་དུ་ཅིག་བསྐྱར་གསོ་དང་འདིའི་འབྲེལ་མོལ་གནད་དོན་བསྐྱར་གསོ་བྱུང་བའི་གི་རྗེས་ལ་ཅིག་བོད་དཀའ་རྙོག་མ་སེལ་བར་དུ་བོད་ཀྱི་གནད་དོན་དང་ལོ་རྒྱུས་གནས་སྟངས་དེ་གསལ་པོ་ཅིག་བཟོ་དགོས་ཀྱི་ཡོད་པ་དེ་ད་ལྟའི་འདི་ན་གསལ་པོ་ཞེ་པོ་ཅིག་ད་འདི་ནས་ཆགས་ཡོད། གོང་དུ་ངས་དེ་བཞིན་ཞུས་པ་ནང་བཞིན་རྒྱལ་སྤྱིའི་འཛམ་གླིང་གི་རྒྱལ་ཁབ་ཁག་མཉམ་དུ་འབྲེལ་མོལ་གནང་བྱས་ཅིག་བོད་གནད་དོན་ཐོག་ལ་ཚང་མ་མཉམ་རུབ་ཐོག་ནས་ལས་འགུལ་སྤེལ་ཡ་ལ་སོགས་པ། བོད་ཀྱི་སྐད་ཡིག་དང་ཅིག་རིག་གཞུང་སྲུང་སྐྱོབ་བྱེད་ཡ་ལས་འགུལ་སྤེལ་ད་འདི་ཚོ་ཚང་མ་ད་རིང་འདི་ནང་གསལ་བསྡད་ཡོད། ལགས་སོ། དེ་ནས་ཕུ་ཆུང་ལགས། ད་སྤྱིར་བཏང་ཕུ་ཆུང་ལགས་ཡིན་ན་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གྱི་འགན་འཛིན་གནང་གི་ཡོད་རེད། སྤྱིར་བཏང་ནས་ད་ལོ་མང་པོ་གི་རིང་ལ་རྒྱལ་ས་ཝ་ཤིང་ཊོན་ནས་ཅིག་ཨ་རིའི་གྲོས་ཚོགས་ལ་བོད་དོན་ཞུ་གཏུག་བྱེད་དགོས་ཡ་ཡིན་ན་འདྲ། ཨ་ནི་ཨ་རིའི་གྲོས་ཚོགས་ཀྱི་ངོས་ཀྱི་ཐག་གཅོད་དང་དེ་ཚོ་ཡ་བོད་མི་མང་ལ་འགྲེལ་བརྗོད་བྱེད་དགོས་ཀྱི་ཡོད་ན་འདྲ། གང་ལྟར་འདི་ཁོར་ཡུག་འདི་ནས་ཞུགས་བྱས་ད་ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་རེད། དེ་ཝ་ཤིང་ཊོན་གྱི་ཆབ་སྲིད་ཀྱི་ཁོར་ཡུག་ནང་ནས་བཤད་པ་ཡིན་ན་ད་ལྟ་ང་ཚོའི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་འདི་བསྐོ་འཇོག་བྱས་ཡོད་པ་འདི་གིས་བོད་མི་ཚོ་ལ་མཚོན་ན་གཏམ་བཟང་གང་འདྲ་འདྲ་བོ་ཅིག་གཏམ་བཟང་ལབ་ན་འདྲ་ནུས་པ་གང་འདྲ་འདྲ་བོ་ཅིག་ཐོན་ཡ་ལ་རེ་བ་རྒྱག་ཆགས་རེད། ནུས་པ་གཙོ་བོ་ག་རེ་ཐོན་གྱི་རེད་ཟེར་ན། ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་བོད་ཀྱི་དཀའ་རྙོག་སེལ་ཡ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་ལྷན་དུ་འབྲེལ་མོལ་གྱི་གནད་དོན་ཐོག་ནས་ད་སེལ་ནས་སེལ་བྱས་ཅིག་བོད་ཀྱི་གནད་དོན་ཐོག་དེ་རིང་མིན་དཀའ་རྙོག་དེ་མེད་པ་བཟོ་ཐུབ་ཡག་གི་འདི་ཐབས་ཤེས་གནང་ཐུབ་ཡག་གི་ནུས་པ་གཅིག་ད་ཨ་མི་རི་ཀའི་གཞུང་ལ་ཡོད་རེད། ཨ་མི་རི་ཀའི་གཞུང་ནས་ད་དམིགས་སུ་བཀར་ནས་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཁོང་ཡོད་པ་དེ་ད་ང་ཚོ་བོད་མི་ཚང་མས་ཀྱིས་མཁྱེན་ཐུབ། ཡིན་པ་ཡིན་པས་ན་དེའི་ཐོག་ལ་ང་ཚོས་ག་རེ་བྱེད་དགོས་ཟེར་ན། ཁོང་བསྐོས་པ་ཙམ་གྱིས་ཁོང་གིས་བོད་ཀྱི་དཀའ་རྙོག་དེ་སེལ་ཐབས་རྒྱ་ནག་གཞུང་གི་འབྲེལ་མོལ་བསྐྱར་གསོ་བྱེད་ཡ་དེ་ཡོང་གི་མ་རེད། འདིའི་ཐོག་ལ་ང་ཚོའི་ངོས་ཕྱོགས་ནས་བོད་མིའི་སྒྲིག་འཛུགས་རེད། གཅིག་རྒྱལ་སྤྱིའི་ནང་ལ་ཡོད་པའི་བོད་མིའི་རྒྱབ་སྐྱོར་ཚོགས་པ། བོད་མི་སྤྱི་ཡོངས་ཐོག་ནས་འབྲེལ་མོལ་གྱི་གནད་དོན་ཐོག་ལ་སོ་སོས་ཀྱིས་ཅིག་ག་རེ་གནང་དགོས་ཀྱི་ཡོད་མེད་འདི་ཚོ་ཚང་མ་ཐུགས་ལ་བཞག་བྱས། འདི་ཚོའི་ཐོག་ལ་ད་ཨ་མི་རི་ཀ་གཞུང་གིས་རྒྱབ་སྐྱོར་རོགས་ཡ་དང་འབྲེལ་མོལ་འདི་ལ་ཅིག་འབོད་སྐུལ་ཡོང་ཡ་འདི་ཚོ་ཚང་མ་ཅིག་གནང་དགོས་ཡ་གཙོ་བོ་གཅིག་ཆགས་ཏེ། གཉིས་པ་འདི་ལ་ད་འདི་ཆབ་སྲིད་ཀྱི་ད་གནད་དོན་གཙོ་བོ་ཅིག་ཆགས་རེད། གཉིས་པ་འདི་ལ་ཆབ་སྲིད་ཀྱི་དཀའ་རྙོག་མ་སེལ་བར་དུ་བོད་མིའི་མི་རིགས་ཀྱི་ངོ་བོ། སྐད་ཡིག་གི་སྲུང་སྐྱོབ། ད་ག་ནང་བཞིན་རིག་གཞུང་སྲུང་སྐྱོབ་ལ་སོགས་པའི་ཐོག་ལ་ཨ་མི་རི་ཀའི་གཞུང་གིས་འདས་པའི་ལོ་བཅུ་ཕྲག་འགའ་ཤས་ཀྱི་རིང་ལ་ཅིག་དངུལ་ས་ཡ་མང་པོ་ཅིག་རྒྱབ་སྐྱོར་གནང་ཡག་གི་ལོ་རེ་བཞིན་དུ་འདི་གནང་ཡག་གནང་སྲོལ་བྱུང་། འདི་ཡས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱིས་ད་འདི་གྲོས་སྒྲིག་གནང་ཡག་ལ་སོགས་པ་འདི་འདྲའི་ནང་ལ་ཨ་མི་རི་ཀའི་གཞུང་གི་མཚོན་དོན་གནང་མཁན་ཁོང་རྣམ་པས། དེ་ཡིན་དུས་ད་ལྟའི་ཆ་ལ་དཔེར་ན་2022་ལོའི་གི་ལོ་རེའི་སྔོན་རྩིས་ཀྱི་གནད་དོན་ཐོག་ལ་ཨ་རིའི་གྲོས་ཚོགས་ནང་བཀའ་མོལ་འགྲོ་བཞིན་པ་རེད། ད་དེ་ཚོའི་ནང་ལ་ཡིན་ནའི་གང་ལྟར་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་བག་ཆགས་ཡིན་སྐོར། ད་དེ་ཚོའི་ནང་ནས་བོད་མི་ བོད་ནང་ལོགས་བོད་མིའི་ཐོག་ལ་ཅིག་འཛུགས་སྐྲུན་གྱི་ལས་གཞི་ཐོག་ལ་རོགས་རམ་ཞུ་ཡ། བཙན་བྱོལ་ནང་ལ་བོད་མིའི་གི་ཅིག་དམངས་གཙོའི་འགྲོ་ལུགས། མི་རིགས་སྤྱི་ཚོགས་བདེ་དོན་འགྲོ་ལུགས། སློབ་གསོའི་བྱ་གཞག་འདི་ཚོ་ལ་སོགས་པ་ཁག་ལ་ཅིག་ལས་གཞི་སྣ་ཚོགས་འདི་ཚོའི་ཐོག་ལ་ཡང་གྲོས་འདྲི་གནང་མཁན་དེ་ཨ་རིའི་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཆགས་འདུག་ད་འདི་ཚོའི་ཐོག་ནས་ང་ཚོའི་བོད་མི་ཚོ་གི་དངོས་སུ་ཅིག་འཚོ་བ་གསར་པ་ཅིག་ཡོང་ཐུབ་ཡ་གི་གོ་སྐབས་འདི་ཡོད་རེད། ལགས་སོ། ཕུལ་བྱུང་ལགས། དེ་ནས་ད་ང་ཚོ་བོད་མིའི་ཕྱོགས་ནས་སྒང་ནས་ཕུལ་བྱུང་ལགས་ཀྱིས་གསུངས་སོང་། ཡར་ཞུ་དགོས་ཡ་ད་དེ་ཚོ་གལ་ཆེན་པོ་ཡིན་པ་དེ་འདྲ་གསུངས་སོང་། ད་བོད་མིའི་སྒྲིག་འཛུགས་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཙོ་བྱས་པ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད། མི་སྒེར་བ་བོད་ནང་ནས་དཀའ་ངལ་མྱངས་ཚར་རྒྱུ་མང་པོ་ཡོད་རེད། ཨ་ནི་བོད་རིགས་ཚོགས་པ་ཁག་ཡོད་རེད། ལས་འགུལ་ཚོགས་པ་མང་པོ་ཡོད་རེད། ད་གཙོ་བོ་དེ་ལྕམ་ཨུ་ཛི་ར་ཛ་ཡ་མཆོག་ལ་བོད་ཀྱི་གནད་དོན་གྱི་སྒང་ནས་མུ་མཐུད་དུ་ཕྱག་ལས་ཁ་ཚ་དགོས་གཏུག་གི་སྒང་ནས་བྱེད་ཡ་ལ་བརྡ་ལན་འཕྲོད་དགོས་པ་བོད་མིའི་ཕྱོགས་ནས་ག་རེ་ག་རེ་བྱེད་དགོས་ཀྱི་རེད། ད་འདི་ངས་ཞུ་བ་ཞུ་སྟངས་ཐབས་ཤེས་བྱས་པ་ཡིན་ནའི་ཅིག་མ་འོས་པ་ཆགས་པ་རེད། འདི་གང་ཡིན་གཙོ་བོ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་དགོངས་འཆར་དང་འཆར་གཞི། ད་ལྟའི་སྲིད་སྐྱོང་ཁོང་ད་སྤེན་པ་ཚེ་རིང་ལགས་ཁོང་གི་དགོངས་པ་བཞེས་བྱས། གང་ལྟར་བོད་ཀྱི་གནད་དོན་འདི་ལ་ཅིག་ཕུགས་རྒྱང་རིང་པོ་དང་སེལ་ཐུབ་ཡ་ལ་འབད་བརྩོན་ག་རེ་གནང་དགོས་པའི་འདི་ཐུགས་ལ་དགོངས་པ་བཞེས་དགོས། དེ་སྔ་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་བཀའ་ཟུར་ད་རྒྱ་རི་རིན་པོ་ཆེ་དམ་པ་ཁོང་གིས་གསུང་ཡ་གཅིག་ངས་ཡང་ནས་ཡང་དུ་དྲན་ཡ་ག་རེ་ཟེར་ན། འབྲེལ་མོལ་ཟེར་ཡ་དེ་རྒྱ་ནག་མཉམ་དུ་ཐད་ཀར་བྱེད་ཡ་དེ་འབྲེལ་མོལ་གྱི་ཆ་ཤས་གཅིག་རེད། འབྲེལ་མོལ་གྱི་ཆ་ཤས་གཞན་གཅིག་དེ་རྒྱལ་ཁབ་ཁག་གི་གཞུང་ཚང་མ་མཉམ་དུ་གྲོས་བསྡུར་གནང་། གཞུང་འདི་ཚོ་ང་ཚོའི་རྒྱབ་ལོགས་ཁྲིད་བྱས་འབྲེལ་མོལ་རྒྱབ་སྐྱོར་ཡོང་ཐུབ་ཡ་འདི་འབད་བརྩོན་གནང་དགོས་ཀྱི་རེད་གསུང་གི་ཡོད། ད་ཡིན་དུས་འདི་འདྲ་ལྟ་བུ་སོགས་བཞག་པས་ན་ད་ལྟའི་བྷའི་ཌེན་སྲིད་གཞུང་ངོས་ཕྱོགས་ནས་དེ་སྔ་དང་མ་འདྲ་བ་བོད་ཀྱི་བཀའ་བཀྱོན་ཐོག་ལ་རྒྱལ་སྤྱིའི་གཞུང་གཞན་མཉམ་དུ་ཅིག་མཉམ་རུབ་ཕྱག་ལས་གནང་འདོད་ཡོད་པའི་འདུན་པ་གསལ་པོ་ཞེ་པོ་ཅིག་བཏོན་ཡོང་དུས། ད་གཞུང་གཞན་དང་མཉམ་དུ་ཕྱག་ལས་གནང་སྟངས་ཐོག་ལ་ག་རེ་ཡིན་མེད་དེ་ད་ང་ཚོས་ཅིག་དགོངས་བཞེས་གནང་བྱས། དགོངས་བཞེས་གནང་པ་དེ་ཅིག་མ་བང་བསྒྲིགས་བྱས། ད་འདི་ཨ་མི་རི་ཀ་དང་གཞུང་གཞན་མཉམ་དུ་ཅིག་བཞེས་གནང་བྱས། འདི་ཚོའི་བརྒྱུད་བྱས་ད་ང་ཚོ་བོད་དཀའ་རྙོག་སེལ་ཐབས་ལ་ཅིག་འབད་བརྩོན་གནང་ཡ་འདི་ཆགས་བསྡད་ཡོད་བསམ་གྱི་འདུག་ལགས་སོ། དེ་ནས་ཕུལ་བྱུང་ལགས། ངའི་དྲི་བ་མཐའ་མ་དེ་ཡིན། ད་ད་ལྟ་ཇོ་བྷའི་ཌེན་འཛིན་སྐྱོང་སྲིད་གཞུང་གི་ངོས་ནས་བོད་དོན་དམིགས་བསལ་འབྲེལ་མཐུད་པ་མགྱོགས་པོ་བསྐོ་འཇོག་བྱེད་ཡ་འདི་དང་། ཨ་ནི་དེའི་སྒང་ལ་ཡ་བསྐོ་འཇོག་ནམ་རྒྱུན་ཡ་རིམ་པ་དམའ་བོ་དེ་འདྲའི་བྱེད་ཡ་མ་ཡིན་པ་བྱས། ཨ་རིའི་བློན་ཆེན་རིམ་པ་མཐོ་བོ་གི་གྲས་འདི་འདྲའི་བསྐོ་འཇོག་བྱེད་ཡོང་དུས་སྐབས་ལ་འདི་གི་ཇོ་བྷའི་ཌེན་འཛིན་སྐྱོང་སྲིད་གཞུང་གི་བོད་དོན་གྱི་ཐོག་གི་ལངས་ཕྱོགས་དང་དེ་ཚོ་ལ་རྒྱ་ནག་གཞུང་ལ་དམིགས་བསལ་གྱི་བརྡ་ལན་ག་འདྲ་ཅིག་སྤྲད་ཡོད་ན། རྒྱ་ནག་གཞུང་ལ་ད་ཕལ་ཆེར་བརྡ་ལན་གཙོ་བོ་ཅིག་ག་རེ་ཆགས་ཐུབ་ཟེར་ན། གལ་ཏེ་རྒྱ་ནག་གཞུང་གིས་ད་ཁོང་ཚོ་ཆབ་སྲིད་ཀྱི་ཧུ་སུ་ཐོ་བོའི་གཟིགས་ཕྱོགས་ཐོག་ནས་བོད་ཀྱི་དཀའ་རྙོག་དེ་ཕལ་ཆེར་རྒྱལ་སྤྱིའི་སྤྱི་ཚོགས་ནས་མེད་པ་བཟོ་ཡ་ཅིག་ལམ་འགྲོ་གི་འདུག་བསམ་པ་ཞིག་ཁོང་ཚོ་བསམ་བློ་འདི་འདྲའི་ནོར་བ་ཅིག་ཡོད་པ་ཡིན་ན། ད་རིང་འདི་གི་ཇི་སྲིད་བོད་དཀའ་རྙོག་མ་སེལ་བར་དུ་ཨ་མི་རི་ཀའི་ད་ལྷག་པར་དུ་ད་འདས་པའི་ཡོང་རྒྱུ་ད་ལོ་འགའ་ཤས་རིང་ལ་བྷའི་ཌེན་སྲིད་གཞུང་ངོས་ཕྱོགས་ནས་ཅིག་འདི་བརྗེད་ཐབས་ཡོད་མ་རེད་ཟེར་ཡ་དེ་དྲན་གསོ་ལྟ་བུ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་། ད་འདིའི་ཐོག་ནས་དཔེར་ན་གལ་ཏེ་རྒྱ་ནག་གཞུང་ནང་ལོགས་ནས་ཁོང་རྣམ་པ་ཚོས་ཀྱི་རྒྱལ་བ་རིན་པོ་ཆེ་དགོངས་བཞེད་ཕུགས་རྒྱང་རིང་པོའི་དགོངས་བཞེད་འདི་གི་རྒྱ་ནག་དང་ཅིག་བོད་ཀྱི་འབྲེལ་བ་ཐོག་ལ་ཅིག་གཉིས་སྨན་ཡིན་པ་དེ་ཁོང་ཚོས་ངོ་ཤེས་ཐུབ་བྱས། ཆབ་སྲིད་ཀྱི་གདེང་ཚོད་ཅིག་སླེབས་ཐུབ་པ་ཡིན་པས་ན། ད་ལྟའི་ལྕམ་ཨུ་ཛ་ཛེ་ཡ་བསྐོ་བཞག་གནང་པ་དེ་ཁོང་ཚོས་གོ་སྐབས་ཅིག་གཟིགས་བྱས། གང་ལྟར་བོད་ཀྱི་གནད་དོན་ཐོག་ཅིག་སེལ་ཐབས་ཡོང་ཡ་ཅིག་ཆགས་དོན། གང་འཛམ་བུ་གླིང་ནང་ལ་དེང་སང་དཔེར་ན་ད་ཡུ་གུར་ཁོང་ཚོ་ལ་ཅིག་དོ་སྣང་ཆེན་པོ་ཞེ་པོ་ཅིག་ཡོང་བ་དེ་ང་ཚོའི་བོད་མིའི་སྤྱི་ཚོགས་ནང་ལ་ནས་མཚམས་མཚམས་སེམས་ཁྲལ་བྱེད་ཡ་འགོ་བཙུགས་ཀྱི་འདུག་ད་དེང་སང་ཡུ་གུར་ཁོང་ཚོ་ལ་དོ་སྣང་ཆེན་པོ་བྱེད་ཀྱི་འདུག་བོད་པའི་ཐོག་ལ་དོ་སྣང་ཆེན་པོ་ཡོང་གི་མི་འདུག་ཕྱོགས་གཅིག་ནས་བལྟས་ན་གནས་སྟངས་འདི་འདྲ་འདྲ་པོ་ཡིན་གྱི་རེད། ཕྱོགས་གཞན་ལྟར་ན་བོད་པའི་གནད་དོན་ཐོག་ལ་གཏིང་ཟབ་པའི་ཅིག་རྒྱབ་སྐྱོར་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡོད་རེད། གཏིང་ཟབ་པའི་རྒྱབ་སྐྱོར་དེ་འཕྲལ་སེལ་གྱི་ཆབ་སྲིད་ཀྱི་ཅིག་ཁ་ཕྱོགས་དེ་ནས་ཅིག་ཁྱད་པར་འགྲོ་གི་མ་རེད། འདི་ཡིན་དུས་ད་ལྟའི་འདི་གི་ད་དཔེར་ན་རྒྱ་ནག་གཞུང་ལ་ཡིན་པ་ཡིན་ནའི་གཏིང་ཟབ་པའི་ཐོག་ནས་ཅིག་ཨ་མི་རི་ཀའི་གཞུང་ངོས་ཕྱོགས་ནས་བོད་ཀྱི་གནད་དོན་ཐོག་ལ་གནང་འདོད་ཡོད་པ་དེ་བརྡ་ལན་ཤུགས་ཆེ་ཤོས་འདི་རེད་བསམ་གྱི་འདུག་ལགས་སོ་ལགས་སོ། བུ་ཆུང་ལགས། དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱེད་རང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་ཞིབ་ཕྲ་ངོ་སྤྲོད་དང་དགོངས་ཚུལ་ལྷུག་པོ་གསུངས་པ་བཀའ་དྲིན་ཆེ། གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། ལགས་སོ། ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།